ཐའེ་ཝན་གྱི་ནང་ལ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དེར། ཐའེ་ཝན་གྱི་སྲིད་འཛིན་ཟུར་པ་སྐུ་ཞབས་ཁྲེན་ཞའེ་པིན་ལ་རྒྱབ་སྐྱོར་བ་མི་མང་བརྒྱ་ཕྲག་མང་པོས་རྔམ་སྟོན་ཁྲོམ་སྐོར་བྱས་ཡོད་པ་དང་། དེ་བཞིན་དེའི་ཉིན་མོ་བོད་རིགས་གླུ་གར་བ་བཀྲས་ཆུང་ལགས་ཀྱིས་བོད་དོན་གྱི་སླད་ལ་རོལ་དབྱངས་ཀྱི་ཚོགས་འཛོམས་ཤིག་ཀྱང་གནང་ཡོད་པའི་སྐོར་ལ། འདི་གའི་ལས་བྱེད་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གསན་རོགས་གནང་། ད་ལོའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོར་ཐའེ་ཝན་དུ་ཡུལ་དེའི་སྲིད་འཛིན་ཟུར་པ་ཁྲེན་ཧྲི་ཕེན་གྱི་རྒྱབ་སྐྱོར་བ་ཚོས་བཙོན་འཇུག་ཕོག་པའི་ཡུལ་གྱི་འགོ་ཁྲིད་ཟུར་པ་དེར་སྙིང་སྟོབས་ཞུམ་དགོས་མེད་པའི་ཐུགས་གསོའི་ཆེད་དུ། རྒྱ་སེ་མེ་ཏོག་དཀར་པོ་གཡབ་གཡབ་བྱེད་ཅིང་འཕྲེད་དར་དང་ལག་ཆང་སོགས་འཁྱེར་ཏེ་མར་མེ་ཁྲོམ་སྐོར་བྱས་འདུག་རྒྱབ་སྐྱོར་བ་ཚོའི་ཚོགས་འཛོམས་དེ་ཐའེ་པེ་གི་གྲོང་སྡེའི་ཉེ་འདབས་སུ་སྐུ་ཞབས་ཁྲེན་ཧྲི་ཕེན་ལྐོག་རྔན་གྱི་ཉེས་འཛུགས་འོག་ཟླ་བ་གཅིག་ལྷག་བཀག་ཉར་བྱས་སའི་བཙོན་ཁང་དུ་ཚུགས་ཡོད་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་རྩ་འཛིན་སྤྱི་བསྒྲགས་བྱས་པའི་ལོ་60འི་དུས་དྲན་གྱི་མཚམས་སུ། སྐུ་ཞབས་ཁྲེན་ཧྲི་ཕེན་གྱི་གནས་སྟངས་ལ་སྟོབས་ཤུགས་འཐེན་པའི་ལས་འགུལ་ཆེད་དུ་ཚོགས་པ་ཡིན་འདུག་ཨེ་མི་ཧུའང་ནི་སྐུ་ཞབས་ཁྲེན་གྱི་རྒྱབ་སྐྱོར་བ་ཞིག་ཡིན་པ་དང་། ཁོང་གིས་སྐུ་ཞབས་ཁྲེན་ཧྲི་ཕེན་ལ་ཨ་པན་ཞེས་བོས་ཏེ་གསུངས་གསལ། ང་ཚོ་འདི་གར་ཨ་པན་ལ་རྒྱབ་སྐྱོར་བྱེད་པར་ཡོང་བ་ཡིན། ཁོང་ད་ལྟ་ཆབ་སྲིད་ཀྱི་ཁྲིམས་གཏུག་འོག་ཚུད་ཡོད་རེད། ཁོང་རང་གིས་འགྲོ་བ་མིའི་ཐོབ་ཐང་གི་ཆ་ཤས་དོར་ཡོད་པ་རེད། བྱས་ཙང་འགྲོ་བ་མིའི་ཐོབ་ཐང་གི་སྤྱི་བསྒྲགས་རྩ་འཛིན་ནང་འགྲོ་བ་མིའི་གཞི་རྐང་གི་ཐོབ་ཐང་དང་རང་དབང་རིན་ཐང་སོགས་འཁོད་པའི་དོན་ཚན་ཐོག་ང་ད་རིང་ཁོང་ལ་རྒྱབ་སྐྱོར་སྟོན་པར་ཡོང་ཡིན། ཉིན་དེའི་ཉིན་ལྔའི་རྗེས་ཀྱི་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན། ཟླ་བ་གཅིག་ལྷག་གི་དུས་ཡུན་རྗེས་སུ་ཐའེ་ཝན་གྱི་སྲིད་འཛིན་ཟུར་པ་སྐུ་ཞབས་ཁྲེན་ཧྲི་ཕེན་བཙོན་འཇུག་ལས་རང་དབང་ཐོབ་སྟེ། གྲོང་ཁྱེར་ཐའེ་པེ་དུ་ཡོད་པའི་ཁོང་རང་གི་ལས་ཁུངས་སུ་ཕྱག་ལས་གནང་བར་ཕེབས་ཡོད་འདུག་འོན་ཀྱང་། ཉིན་མོ་ད་གར་སྐུ་ཞབས་ཁྲེན་ཧྲི་ཕེན་ཁྲིམས་ཁང་དུ་བཤེར་མཁན་གྱི་གྱོད་གཏུག་པ་ཚོས། ཁོང་དངུལ་གྱི་གཏའ་མ་མེད་པར་སྐབས་གཅིག་གློད་གྲོལ་བྱས་པའི་ཁྲིམས་ཁང་གི་ཐག་གཅོད་དེ་ལྡོག་པའི་གྱོད་གཞི་འདུག་རྒྱུའི་ཐག་གཅོད་བྱས་འདུག་ཡང་སྤྱི་ཟླ་12ཀྱི་ཕྱི་ཚེས་10འི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དེར། ཐའེ་པེ་གི་གྲོང་ཁྱེར་གྱི་སྡིག་ཏུ་བོད་ཀྱི་གྲགས་ཅན་གཞས་པ་བཀྲ་ཤིས་དོན་གྲུབ་ཤ་ཟུར་ལགས་གདན་འདྲེན་ཞུས་ཏེ། བོད་རང་བཙན་ལ་རྒྱབ་སྐྱོར་རྔམ་སྟོན་བྱས་པའི་རོལ་དབྱངས་ཀྱི་མཚན་ཚོགས་ཤིག་ཚོགས་འདུག་བོད་རང་བཙན་ཆེད་དུ་རྒྱབ་སྐྱོར་གྱི་མཚན་ཚོགས་དེ་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་ཚོགས་པ་དང་། ས་གནས་ཀྱི་བོད་རང་བཙན་ཆེད་ཀྱི་སློབ་ཕྲུག་ཚོགས་པ་དང་། ས་གནས་ཀྱི་བོད་ཀྱི་གཞོན་ནུས་གྲ་སྒྲིག་གནང་བ་ཞིག་ཡིན་འདུག་ཉིན་དེའི་སྔོན་ཙམ་ལ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་གིས་ཐའེ་ཝན་དུ་ཆིབས་བསྒྱུར་གནང་རྒྱུའི་ཐུགས་འདོད་ཞལ་གཟིགས་གནང་བར། རྒྱ་ནག་སྐམ་ས་དང་འབྲེལ་ལམ་ལེགས་བཅོས་ཡོང་བར་འབད་པའི་ཐའེ་ཝན་གྱི་སྲིད་འཛིན་མ་དབྱིང་ཅི་འོས་འཚབ་འཚུབ་ཀྱི་རྣམ་པ་བཏོན་ཡོད་པ་དང་། དེར་ཐའེ་ཝན་གྱི་ཁ་གཏད་སྲིད་དོན་ཚོགས་པས་སྐྱོན་འཛུགས་ཤུགས་ཆེ་བཏོན་ཡོད་པ་རེད།